རྒན་གྱིས་ཞུ་འཁོར་གི་འདུག་ད་ལག་པ་དེ། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome to my YouTube channel. ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་ག་ཅི་ཕེ་ཝ་རིཊ་ཡུ་ཊུབ་པར་དེ། དུས་སང་ང་ཚོ་གྲྭ་ཚང་གི་ཊུར་ལ་སྐུ་ཞབས་ཊུར་ཨ་མི་རི་ཀ་ལ་ཊུར་ལ་སླེབས་བསྡད་ཡོད་རེད། ཨ་ནི་འདི་གི་རྗེས་མ་དྲན་རྟེན་དང་ཨ་ནི་ཉམས་མྱོང་གསར་པ་ཅིག་ཡུ་ཊུབ་ཨེ་ཀའུན་ཊི་ཆུང་ཆུང་ཅིག་ཁ་ཕྱེ་ཡིན་པ། ཨ་ནི་ང་ཚོ་འདི་བ་སླེབས་ནས་ཁ་སང་ཟླ་བ་དྲུག་བདུན་ཙམ་འགྲོ་རེད། ཨ་ནི་དུས་སང་ང་ཚོ་བསྡད་ས་དེ་མིང་ལ་སན་ཕན་སི་ཀོ་ཟེར། ཨ་ནི་ཁ་སང་ང་ཚོ་ལ་བོད་པ་མི་ཁ་ཤས་ཐུག་སོང་། ཁོ་ཚོ་གིས་ཌི་ནར་ལ་ཨིན་ཝའིཊ་བྱས་སོང་། མོག་མོག་དང་ཐུག་པ་ཞིམ་པོ་བཏུང་ཡིན་པ། དེ་ནི་མ་རེད། ད་ང་ཁྱོད་ཚོ་ལ་མགོ་ནས་ཞིག་སྟོན་འོང་། ག་འདྲས་འདུག་སན་ཕན་སི་ཀོ་ཉི་མ་ལྔ་དྲུག་ག་འདྲས་བྱུང་ཤག་མ་རེད། ང་ཚོ་ཚང་མ་ཉི་མ་དཔེ་ཡག་པོ་ཤར་འདུག་ང་ཚོ་ཀམ་བལ་པུ་ར་ཕྱི་ལོགས་བཏོན་ནས་སྐམ་བཞག་ཡོད་རེད། སྦྱིན་བདག་གཉིས་དཔེ་དགའ་བོ་བྱས་ཏེ་ཤག་དེ་རིང་ང་སབ་སི་ཀ་རའི་བར་གཉིས་གསར་པ་རག་སོང་ད། གཅིག་གཉིས། 60 61ཆགས་སོང་ད་སབ་སི་ཀ་རའི་བར། ད་ལྟས་དེ་ནས་ང་ཚོ་སན་ཕ་རན་སི་ཀོ་གི་གོལ་ཌེན་བྷི་རིཇ་སྒང་ཐུག་གོ། ག་འདྲ་འདུག་ཅིག་སྟོན་འོང་། འདི་རེད་ད་ཟམ་པ་སྐད་གྲགས་ཆེན་པོ་དེ། རྒན་སེལ་ཕི་ཤུགས་རྒྱབ་འདུག་ད། འདི་སྒེར་འདི། ལྟད་མོ་ནང་ལ་དེ་སྒེར་དེ་མང་པོ་མཐོང་ཡོད་ད། བོ་ལི་ཝུཌ་ལྟད་མོ་ནང་ལ། དེ་རིང་ང་ཚོ་འདིར་སླེབས་བསྡད་རེད། དེ་རྒན་སེལ་ཕི་ག་འདྲ་རྒྱག་ད། ཡུ་ཊུབ་པ་ལ་སབ་སི་ཀ་རའིབ་བྱེད་རོགས། དེ་ཕ་གི་འགྲོ་བསྡད་ད། གོམ་པ་རྒྱག་འགྲོ་བསྡད་ད་ཁ་ཤས། དེ་ཟམ་པ་རྒྱག་འགྲོ་ཡ་ཡིན། ཟམ་པ་ཞིག་ཟམ་པ་ང་གོམ་པ་རྒྱག་འོང་ཟེར་ད། རྐང་ཚུགས་འགྲོ་བཏགས་ཤག་ཞིག་དཀོན་མཆོག་གསུམ་གཅིག་བཏགས་འོང་ཟེར་ད་རྐང་ཚུགས་ཅིག་བཏགས་ད་ག་འདྲ་མང་པོ་བཏགས་ཤག་ཨེ་2019དེ་བ་རེད་ཤག་ང་ཚོ་2024ལ་བགོ་བཤའ་ཞིག་བཏགས་གིན་ད་དེ་ལ། བཏགས་ད་ག་འདྲ་མང་པོ་བཏགས་ཤག་ཨོ། ག་བ་ལས་ཤི་ད་དེ་རིང་ང་ཚོ་སན་ཕ་རན་སི་ཀོ་གི་ཟམ་པ་གོལ་ཌེན་གེ་ཊི་ལ་ཡོད་དེ་ལ། མ་ས་ཕ་གིན་གོམ་པ་རྒྱག་ལེན་ད། ཨོ་སི་པར་རྒྱབ་ས་དཔེ་སྙིང་རྗེ་པོ་དེ་འདུག་འདི་ཆ་ཚང་པར་རྒྱག་ཡིན་ད། ད་རྒྱབ་ལོགས་ལ་མོ་ཊ་ག་འདྲ་མང་པོ་འགྲོ་དེ་ཤི། ལམ་ཁ་བཏང་ཡས་མི་མང་པོ་ཞུ་ལེ་དེ་ཤི་ད། དེ་ལམ་ཁ་དེ་སྐད་གྲགས་ཆེན་པོ་ཡིན་ཟེར་ད། སྐད་གྲགས་ཆེན་པོ་རེད་དེ། ག་འདྲ་ཟེར་རེད། ལམ་ཁ་ག་རེ་རེད། ཨ་འདྲ་སྙིང་རྗེ་པོ་ཞིག་རེད། ཨ་ལེ་ལེ། Two, three. Yes, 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 yes. ཡེ་རེད། ཨ་འདྲ་དེ། ཨུ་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 ཨུ། མ་ཟ་འགྲོ་ཟེར་ད་གེ། ད་མི་ག་འདྲ་མང་པོ་ལེ་ཤི། མི་འདུག་འདི་ནི་གོམ་པ་རྒྱག་འགྲོ་ཡོད་ཟེར། ང་ཚོ་ཕ་ཡུལ་གཅིག་པ་རེད་ད། ཕ་ཡུལ་གཅིག་པ་རེད་འདུག་ད། དེ། ང་དེ་ནི་གོམ་པ་རྒྱག་ནས། རྒན་གྱིས་ཞུ་འཁོར་གི་འདུག་ད་ལག་པ་དེ། མ་ལབ་མ་གཏོགས། དེ། འདི་ལམ་ཁ་དེ་སྐད་གྲགས་ཆེན་པོ་ཡིན་ཟེར་ད། མི་མང་པོ་ཞུ་ལེ་ཤི། སྐད་གྲགས་ཆེན་པོ་རེད་ད། མི་ད་ག་ལྟད་མོ་ལྟ་སླེབས་པ་རེད། དེ། ཨོ་ཕ་གི་ཨོ་ཊོ་མེ་ཊིག་ག་རི་དེ་འགྲོ་དེ་ཤི། ཌ་རའི་ཝར་མེད་རྒྱུ་དེ། ད་སླེབས་སོང་མ་བབས་ས། གཅིག་གཉིས་གསུམ་ལ་རྒྱ་ལོ་སླེབས་སོང་ད། ཨོ་ཨོ་ཨོ། དེ་སྐད་མེད་དེ་སླེབས། ཨོ་ཅ་ལག་ཟ་འོང་འདུག་ད་འདི་གང་ཟ་ཡ་རེད་ཤི་གེ། འདི་གང་ཟ་ཡ་རེད་ཤག་གཅིག་གཉིས་གསུམ། འདི་དྷ་རམ་ཤ་ལ་འདི་མེང་ལོར་ཟ་འོང་ཅག་ག་ཚོད་རེད། Good morning, welcome to my YouTube channel. དེ་རིང་ང་ཚོ་ས་ཆ་ག་འདྲའི་སྐྱིད་པོ་ཞིག་ལ་སླེབས་ཤག་ད། དེ་རིང་འདི་བ་ལ་ཐེང་སི་གི་ཝིང་གི་དུས་ཆེན་རེད་ས། ཁོ་ཚོ་ཁ་ཅིག་དུས་ཆེན་དེ་སྐད་གྲགས་ཆེན་པོ་འགྲོ་རེད། གོམ་པ་རྒྱབ་འགྲོ་ཡ་རེད། གོམ་པ་རྒྱབ་ས་ས་ཆ་དཔེ་ཡག་པོ་འདུག་ད། ལྟ་འོ་ར་ག་འདྲ་འདུག་གོམ་པ་རྒྱབ་ནས་འདུག་གོམ་པ་ཐག་རིང་པོ་ཞིག་རྒྱག་ཡ་ས་རེད། ང་ཚོ་གོམ་པ་ཞིག་རྒྱག་འགྲོ། ཚང་མ་ལ་གུཌ་ནིའུ་སི། དེ་རིང་ང་ཚོ་ལ་བོད་པ་ཨ་ཅག་ཅིག་གིས་ནང་ལ་ཌི་ནར་ལ་ཨིན་ཝའིཊ་བྱས་སོང་། ད་ང་ཚོ་ཐུག་པ་མོག་མོག་ཞིམ་པོ་ཞིག་ཟ་ཡ་རེད། ང་ཚོ་མ་གཞི་ནས་སྐུ་ཞབས་དེ་ཚོར་གུཌ་ནིའུ་སི་ཚ་ཤོས་དེ་ཁ་ལག་འདི་རེད། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། དེ་རིང་ང་ཚོ་ག་ཅིག་མཛད་རིམ་ཚང་མ་གྲུབ་སོང་། ད་དེ་ཅ་ལག་པུ་ར་པེག་བྱས་ནས་ལོག་འགྲོ་གི་ཡོད། ཐུགས་རྗེ་ཆེ། རྗེས་མ་མཇལ་གོ། Thank you. རིན་པོ་ཆེ། བསྟན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། མོག་མོག་ཞིག་ཝེ་ད་ཡི་དེ་ཡུ་ཊུབ་ནང་ཐེངས་མོར་ད་དེ་ནི་མང་པོ་བླུགས་ནི། ཁ་ཉི་མ་སྐུ་ཞབས་ཆབ་རིལ་ཁོང་ཚོ་དེ་ཕེབས་ར། སྐུ་ཞབས་ཕྲུ་གུ་འདྲ། རེད་རེད། ཁོང་ཚོ་ཕར་ལོག་ཚར། ཁོང་ཚོ་ཕར་ལོག་ཡིན་པ། སྐུ་ཞབས་ཡོད་རེད། ཡུ་ཊུབ་པར་གི་བཱའི་བཱའི་བཏང་མ། ཡུ་ཊུབ་པར་གི་བཱའི་བཱའི་བཏང་། བཱའི་བཱའི་ལ་ཞུ། ཨ་ཡུ།